དེ་རིང་ཕྱི་ཟླ་10པའི་ཚེས་14ཉིན་༧གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་ཚོགས་ཁང་ནང་དུ་སེམས་དང་སྲོག་གི་བགྲོ་གླེང་ཐེངས་39པ་འགོ་འཛུགས་གནང་སོང་། དེ་ཡང་བགྲོ་གླེང་འདི་བཞིན་ཨ་རི་ནང་དུ་རྟེན་གཞི་བྱས་པའི་Mind and Life Instituteའམ་སེམས་དང་སྲོག་གི་ལྟེ་གནས་ཁང་དང་Mind and Life Europe ཡུ་རོབ་ནང་དུ་རྟེན་གཞི་བྱས་པའི་སེམས་དང་སྲོག་གི་ཚོགས་པ། དེ་བཞིན་གོང་ས་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་བཅས་ནས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ཅིང་། ད་རེས་ཀྱི་བགྲོ་གླེང་དེ་བཞིན་Mind, Artificial Intelligence and Ethicsའམ་སེམས་དང་མིས་བཟོས་རིག་ནུས་བཟང་སྤྱོད་ཅེས་པའི་བརྗོད་གཞི་གི་ཐོག་ཡིན་པ་དང་། འདི་ཚེས་16བར་ཉིན་གྲངས་གསུམ་གྱི་རིང་འཚོགས་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་བགྲོ་གླེང་འདི་བཞིན་སེམས་དང་མིས་བཟོས་རིག་ནུས་བཟང་སྤྱོད་ཅེས་པའི་བརྗོད་གཞི་བདམས་དགོས་དོན་དང་འབྲེལ་བའི་ཐོག་ལ་ཨ་རི་ནང་དུ་རྟེན་གཞི་བྱས་པའི་སེམས་དང་སྲོག་གི་ལྟེ་གནས་ཁང་གི་ཚོགས་གཙོ་སུ་ཛན་བོན་ལགས་སུ་བཀའ་འདྲི་ཞུས་སྐབས་ཁོང་གིས། So this is such an important topic. This is like, for example, with social media, we really didn't engage a whole dialogue around social media, and I think we think probably we ought to have done so because it's changed everything. In the same way, artificial intelligence will change everything for everybody, and to have the underpinnings of understanding minds and understanding ethics, especially from a Buddhist context, we believe will help with AI development, will help make AI development more ethical, and hopefully will lead to actions after this that will have great benefit to the world. So we really believe that this will change the trajectory of how AI is developed. སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་སེམས་དང་སྲོག་གི་ཚོགས་འདུའི་བརྗོད་བྱ་མང་པོ་ཞེ་པོ་ཅིག་དེ་གང་ལྟར་ཅིག་ཚན་རིག་གི་ནང་ལོགས་ནས་འགྱུར་བ་ཐེབས་ཡ་དང་ཚན་རིག་དང་འཕྲུལ་ཆས་ནང་ལོགས་ལ་འགྱུར་བ་ཐེབས་པ་གང་ཤེས་ཅིག་ལ་ཡ་འགྲོ་བ་མི་སྤྱིའི་བདེ་སྡུག་ལ་ཡ་དམིགས་བསལ་གང་ལྟར་ད་ཤུགས་སྣོན་ཤུགས་ཆེན་པོ་ཐེབས་ཡ་གི་རིགས་ལ་ཡ་ཅིག་ནང་པའི་ལྟ་གྲུབ་དང་ནང་ཆོས་ཀྱི་ཉམས་ལེན་དང་སྙིང་རྗེའི་བློ་སྦྱང་ཡ་དང་སྙིང་རྗེའི་རྩ་བའི་གང་ལྟར་ཅིག་འགྲོ་བ་མིའི་རིན་ཐང་འདི་འདྲའི་གི་ཐོག་ནས་ཡང་ཕར་ཅི་ཐུབ་ཐུབ་ཀྱི་བསམ་བློ་བཏང་སྟངས་དང་དཔྱད་པ་བྱེད་སྟངས་དང་དེ་ཚོའི་ཐོག་ལ་ཡ་ཤུགས་སྣོན་ཐེབས་ཡ་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བ། དེ་ད་ལན་ད་དེ་artificial intelligence ད་བཅོས་མའི་རིག་ནུས་གང་ལྟར་ཟེར་ནའི་འདྲ་འདུག་མིས་བཟོས་རིག་ནུས་ཟེར་ནའི་འདྲ་གང་ལྟར་འདིའི་ཐོག་ད་ལྟའི་ཆ་ལ་ཡ་གང་ལྟར་ཅིག་འཕྲུལ་ཆས་ནང་ལོགས་ནས་འཕྲུལ་ཆས་ཚད་མཐོ་པོ་ཞེ་པོ་བྱས། ཨ་ནི་མང་པོ་ཅིག་གིས་ད་གང་ལྟར་ཅིག་ཕ་ནང་ངོ་གི་ཅིག་དྲི་བ་དྲིས་ཅིག་བྱས་པའི་སྐབས་ལ་ཡ་ལན་ཚུར་རྒྱབ་ཅིག་ཡོང་དུས་སྐབས་ལ་ཅིག་རྣམ་ཤེས་ཡོད་པ་འདྲ་པོ་ཅིག་གི་རྣམ་འགྱུར་ཐོན་གྱི་ཡོད་རེད་བ། ད་འདི་ད་ལྟའི་ཆ་ལ་ཡ་ནུབ་ཕྱོགས་ནང་ལོགས་ལ་ཡ་ལྟ་གྲུབ་སྨྲ་བ་དང་ཚན་རིག་པ་དང་མང་པོ་ཅིག་གིས་ད་དཔྱད་པ་ཤུགས་དང་རྩོད་པ་དང་རྩོད་བཞིན་པ་རེད། དེ་ཙང་ད་ལྷག་པར་དུ་ནང་པའི་ནང་ལོགས་ལ་ཡ་ནང་པའི་ལྟ་གྲུབ་ནང་ལོགས་ལ་ཡ་རྣམ་ཤེས་དང་ཤེས་པའི་སྐོར་ལ་ཡ་ད་ཤེས་པ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཅིག་ནང་སེམས་ཁམས་རིག་པའི་སྒང་སླེབས་ཡོང་དུས་སྐབས་ལ་ཏིང་འཛིན་ད་ལན་འདི་ཆེད་མངགས་ཡང་ཁོ་རང་ཚོ་ནུབ་ཕྱོགས་པ་ད་ལན་འདི་གཏམ་བཤད་བྱེད་མཁན་20ཙམ་ཡོད་རེད། ད་ཚང་མ་བསྡོམས་པས་ང་རང་ཚོ་ད་ནི་དགེ་བཤེས་དང་དགེ་བཤེས་མ་དེ་ཚོ་ཡོད་རེད་དེ། གང་ལྟར་ཅིག་ནུབ་ཕྱོགས་ནས་ཕེབས་པ་རྐྱང་རྐྱང་ཅིག་གི་15 16ཡོད་རེད། ཁོ་ཚོ་ཚང་མ་ཡང་ཅིག་AI ཐོག་ལ་ཉམས་ཞིབ་བྱེད་མཁན་གྱི་ཆ་རྐྱེན་ཆ་ཤས་མང་པོ་ཅིག་ནས་ཚུར་ཡོང་མཁན། དཔེར་ན་བྱས་ན་Google DeepMind འདི་ནས་མི་གཉིས་འདུག་ཨ། ཁོ་ཚོ་མང་པོ་གཅིག་གིས་ནང་ཆོས་ཀྱི་ཐོག་ནས་ཡང་དེ་ལ་ཡང་ལེགས་ཆ་ལེན་ཡ་ག་རེ་འདུག་བློ་སྐྱེད་ལེན་ཡ་ག་རེ་འདུག་འདི་འདྲས་ཀྱི་དོ་སྣང་བྱེད་བྱེད་ཡོང་མཁན་མང་པོ་ཡོད་རེད་ལགས། ད་ལྟ་བར་དུ་ད་ཐེངས་39ཚོགས་ཡོད་རེད་ལ། རེད། འདི་གི་ཅིག་གྲུབ་དོན་འདྲ་བོ་དེ་འདྲ་བྱུང་ཡོད་རེད་ག་འདྲ། ད་ལྟ་སེམས་དང་སྲོག་གི་ཚོགས་འདུ་གང་ལྟར་རྒྱུན་རིང་པོ་ཞེ་པོ་ཚོགས་པ་རེད། མ་གཞི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་དེ་སེམས་དང་སྲོག་གི་ཚོགས་འདུ་བགྲོ་གླེང་དེ་འགོ་མ་བཙུགས་གོང་ནས་གནང་རྒྱུ་རེད། ད་སེམས་དང་སྲོག་གི་དེ་87ལོ་འགོ་བཙུགས་རེད་པ། ད་ཡིན་ནའི་དེའི་ཐོག་ནས་ད་ཚན་རིག་རང་ད་ཤུགས་རྐྱེན་ཤུགས་ཆེན་པོ་ཐེབས། ད་ལྟའི་ཆ་ལ་ཡ་ཅིག་བྱམས་སྙིང་རྗེའི་ཉམས་ལེན་བྱེད་ཡ་དང་བློ་སྦྱངས་ནས་འཕྲོད་བསྟེན་གྱི་དང་ཤེས་ཡོན་གྱི་སྡེ་ཚན་དང་མང་པོ་ཅིག་གི་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཡོད་རེད་ལ། ལྷག་པར་དུ་ད་ནི་འདི་རྣམ་ཤེས་དང་སེམས་ལབ་དུས་སྐབས་ད་གཟུགས་ཅན་རྐྱང་རྐྱང་མ་ཡིན་པ་གང་ལྟར་ཅིག་དེ་འདྲའི་གི་ཐོག་ནས་ལྟ་སྟངས་ཀྱི་ཐོག་ལ་ཡ་ཚན་རིག་པའི་ནང་ལོགས་ལ་ཡ་དོ་སྣང་ཤུགས་ཆེན་པོ་ཡོང་ཡ་ད་དེ་དུས་ད་ཡང་སེམས་དང་སྲོག་གི་བགྲོ་གླེང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གནང་པའི་ཐོག་ནས་བྱུང་པའི་ཤུགས་རྐྱེན་ཐེབས་ཡོད་རེད། ནང་གསེས་ནང་ལོགས་ལ་ནས་ནང་གསེས་ཀྱི་བརྗོད་གཞི་འདྲ་བོ་དམིགས་བསལ་ག་རེ་ག་རེ་ཡོད་མེད་འདི་ནང་ལོགས། ཆོས་ཐུན་ལྔ་ཡོད་རེད་བ། ཆོས་ཐུན་དང་པོ་དེ་རྩ་བའི་སེམས་ཀྱི་སྐོར་བྱས། ཨ་ནི་གཉིས་པ་དེ་གང་ལྟར་དེ་གཅིག་སེམས་དང་འབྲེལ་བ་ཡོད་པའི་ཐོག་ནས་ད་གང་ལྟར་འཕྲུལ་ཆས་དེའི་ཐོག་ལ་ཡང་མི་དང་ཕན་ཚུན་འབྲེལ་བ་བྱེད་པའི་སྐབས་དེའི་ཐོག་ནས་ཨ་ནི་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་བྱས། གསུམ་པ་དེ་ཨ་ནི་གང་ལྟར་དེའི་ཐོག་ལ་ཐ་སྙད་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཤུགས་རྐྱེན་ག་རེ་ཐེབས་མ་ཐེབས་བྱས། ཨ་ནི་བཞི་པ་དེ་དེ་དག་ལ་ཡང་དེ་བླང་དོར་གྱི་སྙིང་རྗེ་དང་དེ་འདྲའི་ཐོག་ནས་བསམ་བློ་བཏང་སྟངས་ག་རེ་བྱེད་དགོས་རེད་ཟེར། མཐའ་མ་དེ་ཤེས་ཡོན་གྱི་སྐོར་རེད། དེ་ནས་ཨ་ནི་དྲུག་པ་དེ་ཨ་ནི་མཇུག་སྡོམ་བཟོ་འདྲ་ཞིག་ལངས། ད་ད་རིང་གཙོ་བོ་བརྗོད་གཞི་དེ་ནང་ལ་ཡང་ངའི་ངོས་ནས་ཞུ་ཡ་དེ་ག་རེ་ཟེར་ན་ད་ལྟ་འདི་རེད། ད་གཙོ་བོ་ངས་ད་ལྟ་ང་ཚོའི་ཚོགས་པའི་ངོས་ནས་ང་ཚོས་ད་ལྟ་དེ་ལ་ཡང་སྒོམ་བརྒྱབ་བྱས་གཟུགས་པོ་གི་immune system ཅིག་ཡོད་རེད་བ། ནད་འགོག་ནུས་སྟོབས་དེ་ག་ཚོད་འགྱུར་བ་འགྲོ་གི་འདུག་ང་ཚོས་དེ་གི་ཡ་དེ་ཅིག་བྱེད་ཀྱི་ཡོད་རེད། ད་ལྟ་ག་རེ་ཟེར་ཞིབ་འཇུག་ཅིག་ད་དེ་བྱས་ནས་འདི་ལ་ཡ་ད་ང་ཚོ་ད་ལྟ་ཨེ་ཤི་ཡ་ནང་ད་སྨན་ཁང་ད་ཨང་ཀི་དང་པོའི་གྲས་རེད་ཟེར་ཡག་གི་ཐའེ་ཝན་ནང་ཁྲང་ཁྲུན་ཟེར་བྱས་དེ་སྨན་གྱི་མཐོ་སློབ་མཉམ་དུ་བྱས་བྱས་དེ་ནས་ང་ཚོ་IRB ཞུས་བྱས། IRB ཟེར་དུས་ད་ཉམས་ཞིབ་བྱས་བྱས་པའི་ཆོག་མཆན་དེ་རེད་བ། ཨོ་དེ་ཞུས་བྱས་དེ་རག་བྱས་ད་ང་ཚོས་ད་ཉམས་ཞིབ་བྱེད་ཀྱི་ཡོད་རེད། མི་12་ལ་ང་ཚོས་ད་ལྟ་དེ་ཉམས་ཞིབ་བྱས་ནས་ཞེ་པོ་ཁྱད་པར་ཆེན་པོ་ཅིག་མཐོང་སོང་། གཞི་རྩའི་སེམས་དང་སྲོག་གི་བགྲོ་གླེང་དེ་བཞིན་ཕྱི་ལོ་1987་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། བགྲོ་གླེང་དེའི་བརྒྱུད་ནས་རྒྱལ་སྤྱིའི་ཚན་རིག་མཁས་པ་དང་ལྟ་གྲུབ་སྨྲ་མཁན་ཤེས་ལྡན་མི་སྣ། དེ་བཞིན་ནང་པའི་ལྟ་གྲུབ་མཁས་པ་ཚོའི་བར་ཕྱི་ནང་གི་ཤེས་ཡོན་བརྗེ་རེས་གནང་སྟེ། འགྲོ་བ་མིའི་སྤྱི་ཚོགས་ཁྲོད་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་གོང་མཐོར་ཆེད་དམིགས་པ་ཞིག་ཡིན་པ་རེད།